ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཡང་ང་ཚོའི་མིང་ཚབ་དང་མཉམ་དུ་མིང་ཚིག་ཁ་ལག་དང་ཨ་ནི་བྱ་ཚིག་ཟ་བེད་སྤྱོད་བྱས་ནས་ཨ་ནི་དུས་གསུམ་ག་འདྲ་སེ་བེད་སྤྱོད་བྱེད་ཀྱི་ཡོད་རེད་པས། ག་འདྲ་སེ་འབྲི་གི་ཡོད་རེད་པས། འོ་འདིའི་སྐོར་ལ་ཨ་ནི་དྲི་བ་དང་ལན་ཁ་ཤས་ཅིག་མཉམ་དུ་སྦྱང་གི་ཡིན། བྱས་ཙང་འདི་ལ་མཉམ་དུ་ཕེབས་ཤོག་ཨ། འོ་ལགས་སོ། ད་དེ་དེ་རིང་ང་ཚོས་སྦྱང་ཡ་དེ་ཨ་ནི་མིང་ཚིག་ཁ་ལག་དང་བྱ་ཚིག་ཟ་རེད། ཡིན་ན་ཡང་མིང་ཚབ་ང་ང་ཚོ་ཁྱེད་རང་ཁྱེད་རང་ཚོ་ཁོང་ཁོང་ཚོ་ཨ་ནི་བྱ་ཚིག་གནང་འདི་ཚོ་ང་ཚོས་སྔོན་ལ་སྦྱངས་ཚར་སོང་རེད་བ། ཡིན་ནའི་ལས་དང་པོ་ང་ཚོས་ཁ་ལག་ཟེར་ན་ག་རེ་རེད། ཨ་ནི་བྱ་ཚིག་ཟ་ཟེར་ན་ག་རེ་རེད། འདི་ཚོ་དང་མཉམ་དུ་ཨ་ནི་མིང་ཚིག་འདི་ཚོ་ཡང་ཡང་བསྐྱར་ཐེངས་གཅིག་སྦྱང་གི་ཡིན། ལགས་སོ། ད་འདི་བྱས་ན། ད་ང་ང་ང་ཟེར་ན་ང་ཟེར་ན་ང་ང་ང་རེད། ཁྱེད་རང་མ་རེད། ཁོང་མ་རེད། ང་། ཨ་ནི་ང་ཚོ་ང་ཚོ་ཟེར་ན་ཁྱེད་རང་ཚོ་མ་རེད། ཁོང་ཚོ་མ་རེད། ང་ཚོ་ང་ཚོ་རེད། ཨ་ནི་ཁོང་ཁོང་ཁོང་ཟེར་ན་ཁྱེད་རང་མ་རེད། ང་མ་རེད། ཁོང་ཁོང་། ཨ་ནི་ཁོང་ཚོ་ཟེར་ན་ཁོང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 ་ཚོ་ཁོང་ཚོ་ཁོང་ཚོ་རེད། ཨོ་ཡ། ད་ཁ་ལག་ཟེར་ན་ག་རེ་རེད། རེད་བ། ཁ་ལག་ཟེར་ན་བག་ལེབ། མོག་མོག་ཨ་ནི་ཤ་བག་ལེབ། འདི་ཚོ་ཚང་མ་ཁ་ལག་ཁ་ལག་རེད། ཁ་ལག་ད་ཟ་ཟེར་ན་ག་རེ་རེད། ཟ་ཟེར་ན་དེ་ཁ་ལག་ཟ། ཁ་ལག་ཟ། ཟ། ཟ་རེད། ལགས་སོ། ད་ང་ཚོས་འདིའི་རྗེས་ལ་ཨ་ནི་དུས་གསུམ་སྦྱང་གི་ཡིན། ད་འདི་དུས་ད་ལྟ་བ། དུས་ད་ལྟ་བ་རེད། དུས་ད་ལྟ་བ། ལགས་སོ། ད་དྲི་བ་དང་པོ་དེ། ཁྱེད་རང་གིས་ག་རེ་གནང་གི་ཡོད། ཁྱེད་རང་གིས་ག་རེ་གནང་གི་ཡོད། ལན། ངས་ཁ་ལག་ཟ་ཡི་ཡོད། ངས་ཁ་ལག་ཟ་ཡི་ཡོད། དྲི་བ་གཉིས་པ། ཁོང་གིས་ག་རེ་གནང་གི་འདུག་ཁོང་གིས་ག་རེ་གནང་གི་འདུག་ལན། ཁོང་གིས་ཁ་ལག་ཟ་ཡི་འདུག་ཁོང་གིས་ཁ་ལག་ཟ་ཡི་འདུག་དྲི་བ་གསུམ་པ། ཁྱེད་རང་ཚོས་ག་རེ་གནང་གི་ཡོད། ཁྱེད་རང་ཚོས་ག་རེ་གནང་གི་ཡོད། ལན། ང་ཚོས་ཁ་ལག་ཟ་ཡི་ཡོད། ང་ཚོས་ཁ་ལག་ཟ་ཡི་ཡོད། དྲི་བ་བཞི་པ། ཁོང་ཚོས་ག་རེ་གནང་གི་འདུག་ཁོང་ཚོས་ག་རེ་གནང་གི་འདུག་ལན། ཁོང་ཚོས་ཁ་ལག་ཟ་ཡི་འདུག་ཁོང་ཚོས་ཁ་ལག་ཟ་ཡི་འདུག་ལགས་སོ། ད་འདི་དུས་ད་ལྟ་བ། དུས་ད་ལྟ་བ་རེད། རེད་བ། ད་སྔོན་མ་དང་གཅིག་པ་རེད། འདི་དུས་ད་ལྟ་བ། དུས་ད་ལྟ་བ་ལ་བྱ་ཚིག་འདི་ཟ། ཟ། སྔོན་འཇུག་ཡོད་མ་རེད། རྗེས་འཇུག་ཡང་ཡོད་མ་རེད། མིང་གཞི་གཅིག་པོ་རེད། ཟ། ཟ་གཅིག་པོ་རེད། ཟ། ལགས་སོ། ལགས་སོ། འདི་དུས་འདས་པ། དུས་འདས་པ། དྲི་བ་དང་པོ། ཁ་སང་ཁྱེད་རང་གིས་ག་རེ་གནང་པ་ཡིན། ཁ་སང་ཁྱེད་རང་གིས་ག་རེ་གནང་པ་ཡིན། ལན། ཁ་སང་ངས་ཁ་ལག་བཟས་པ་ཡིན། ཁ་སང་ངས་ཁ་ལག་བཟས་པ་ཡིན། དྲི་བ་གཉིས་པ། ཁ་སང་ཁོང་གིས་ག་རེ་གནང་སོང་། ཁ་སང་ཁོང་གིས་ག་རེ་གནང་སོང་། ལན། ཁ་སང་ཁོང་གིས་ཁ་ལག་བཟས་སོང་། ཁ་སང་ཁོང་གིས་ཁ་ལག་བཟས་སོང་། དྲི་བ་གསུམ་པ། ཁ་སང་ཁྱེད་རང་ཚོས་ ག་རེ་གནང་བ་ཡིན། ཁ་སང་ཁྱེད་རང་ཚོས་ག་རེ་གནང་བ་ཡིན། ལན། ཁ་སང་ང་ཚོས་ཁ་ལག་བཟས་པ་ཡིན། ཁ་སང་ང་ཚོས་ཁ་ལག་བཟས་པ་ཡིན། དྲི་བ་བཞི་པ། ཁ་སང་ཁོང་ཚོས་ག་རེ་གནང་སོང་། ཁ་སང་ཁོང་ཚོས་ག་རེ་གནང་སོང་། ལན། ཁ་སང་ཁོང་ཚོས་ཁ་ལག་བཟས་སོང་། ཁ་སང་ཁོང་ཚོས་ཁ་ལག་བཟས་སོང་། ལགས་སོ། ད་འདི་དུས་འདས་པ། དུས་འདས་པ་རེད། བྱས་ཙང་འདི་ཟ། ཟ། འདི་བྱ་ཚིག་འདི། བྱ་ཚིག་འདི་བའོ་ཟ། ཟ་ཡ་ཟ་ཟས། བའོ་ཟ་ཡ་ཟ་ཟས། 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 འདི་ལ་ག་རེ་རེད། སྔོན་འཇུག་ཡོད་རེད། རྗེས་འཇུག་ཡང་ཡོད་རེད། སྔོན་འཇུག་བ། རྗེས་འཇུག་ས། འདི་བ། བའོ་ཟ་ས་ཟས། ཟས། འདི་ག་རེ་རེད། དུས་འདས་པ། དུས་འདས་པ་རེད། གཞན་པ་སྔོན་མ་དང་གཅིག་པ་རེད། ལགས་སོ། ལགས་སོ། ད་འདི་དུས་མ་འོངས་པ། དུས་མ་འོངས་པ། དུས་མ་འོངས་པ་རེད། ད་དྲི་བ་དང་པོ། སང་ཉིན་ཁྱེད་རང་གིས་ག་རེ་གནང་གི་ཡིན། སང་ཉིན་ཁྱེད་རང་གིས་ག་རེ་གནང་གི་ཡིན། ལན། སང་ཉིན་ངས་ཁ་ལག་ཟ་ཡི་ཡིན། སང་ཉིན་ངས་ཁ་ལག་ཟ་ཡི་ཡིན། དྲི་བ་གཉིས་པ། སང་ཉིན་ཁོང་གིས་ག་རེ་གནང་གི་རེད། སང་ཉིན་ཁོང་གིས་ག་རེ་གནང་གི་རེད། ལན། སང་ཉིན་ཁོང་གིས་ཁ་ལག་ཟ་ཡི་རེད། སང་ཉིན་ཁོང་གིས་ཁ་ལག་ཟ་ཡི་རེད། དྲི་བ་གསུམ་པ། སང་ཉིན་ཁྱེད་རང་ཚོས་ག་རེ་གནང་གི་ཡིན། སང་ཉིན་ཁྱེད་རང་ཚོས་ག་རེ་གནང་གི་ཡིན། ལན། སང་ཉིན་ང་ཚོས་ཁ་ལག་ཟ་ཡི་ཡིན། སང་ཉིན་ང་ཚོས་ཁ་ལག་ཟ་ཡི་ཡིན། དྲི་བ་བཞི་པ། སང་ཉིན་ཁོང་ཚོས་ག་རེ་གནང་གི་རེད། སང་ཉིན་ཁོང་ཚོས་ག་རེ་གནང་གི་རེད། ཨ་ནི་ལན། སང་ཉིན་ཁོང་ཚོས་ཁ་ལག་ཟ་ཡི་རེད། སང་ཉིན་ཁོང་ཚོས་ཁ་ལག་ཟ་ཡི་རེད། ལགས་སོ། ད་འདི་དུས་མ་འོངས་པ་རེད། ཨ་ནི་དུས་མ་འོངས་པ་གི་བྱ་ཚིག་ཡང་ཏོག་ཙམ་གཅིག་པ་ཡོད་མ་རེད། རེད་བ། འདི་ལ་སྔོན་འཇུག་འ་ཡོད་རེད། བའོ་ཟ་འ་ཟ། འདི་དུས་མ་འོངས་པ། དུས་མ་འོངས་པ་རེད། རེད་བ། དུས་མ་འོངས་པ་རེད། ལགས་སོ། ཨ་ནི་འདི་བྱས། དེ་ནས་ད་དུས་མ་འོངས་པ་ལ་ཡིན་ན་ཨ་ནི་ང་དང་ང་ཚོ་ཨ་ནི་ག་རེ་རེད། ཡིན། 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 རེད་པ། ཡིན། ཡིན་ཟེར་འབྲི་དགོས་རེད། སང་ཉིན་ངས་ཁ་ལག་ཟ་ཡི་ཡིན། སང་ཉིན་ང་ཚོས་ཁ་ལག་ཟ་ཡི་ཡིན། ཡང་ན་སང་ཉིན་ང་ཚོས་ལས་ཀ་བྱ་ཡི་ཡིན། སང་ཉིན་ང་ཚོས་ལས་ཀ་བྱ་ཡི་ཡིན། སང་ཉིན་ངས་ཆུ་འཐུང་གི་ཡིན། སང་ཉིན་ང་ཚོས་ཆུ་འཐུང་གི་ཡིན། རེད་པ། ཡིན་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 ཟེར་འབྲི་གི་རེད། ཡིན་ནའི་ལས་ཁྱེད་རང་དང་ཁོང་མཉམ་དུ་ཨ་ནི་དུས་མ་འོངས་པ་ལ་ཨ་ནི་རེད། རེད་རེད། རེད་པ། རེད་རེད་རེད། དྲི་བ་ལ་ཡང་རེད། ལན་ལ་ཡང་རེད་ཟེར་ཡོད་རེད། རེད་པ། ལགས་སོ། དཔེར་ན་སང་ཉིན་ཁོང་གིས་ཁ་ལག་ཟ་ཡི་རེད། སང་ཉིན་ཁོང་ཚོས་ཁ་ལག་ཟ་ཡི་རེད། སང་ཉིན་ཁྱེད་རང་ཚོས་ཆུ་འཐུང་གི་རེད། སང་ཉིན་ཁྱེད་རང་གིས་ཆུ་འཐུང་གི་རེད། རེད་པ། འོན་ཏེ་རེད་རེད་རེད་ཟེར་འབྲི་དགོས་རེད། ལགས་སོ། ལགས་སོ། ད་དེ་རིང་ང་ཚོས་ཨ་ནི་མིང་ཚིག་ཁ་ལག་དང་བྱ་ཚིག་ཟ། ཨ་ནི་མིང་ཚབ་དང་མཉམ་དུ་བེད་སྤྱོད་བྱས་ནས་དུས་གསུམ་ག་འདྲ་ཟེར་བཟོ་གི་ཡོད་རེད་པས། འདིའི་སྐོར་ལ་ཚིག་གྲུབ་ཁ་ཤས་ཅིག་དྲི་བ་དང་ལན་ཁ་ཤས་ཅིག་སྦྱངས་པ་ཡིན། ཨ་ནི་འདིས་ཁྱེད་རང་ཚོ་ལ་ཏོག་ཙམ་ཕན་ཐོགས་ བྱུང་བའི་རེ་བ་ཡོད། ལགས་སོ། ཨ་ནི་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།